རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཨུ་རུ་སུའི་ཁྱིམ་མཚེས་རྒྱལ་ཁབ་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་དམག་འཁྲུག་ཆེན་པོ་ཞིག་བསླངས་ཡོད་པ་དང་། བོད་པ་ཚོས་ཡུ་ཁུ་རེན་མི་མང་ལ་གདུང་སེམས་མཉམ་སྐྱེད། ཡུ་ཁུ་རེན་དང་བོད་པ་བཙན་བྱོལ་བའི་འབྲེལ་བ་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ཨུ་རུ་སུ་སྐུ་ཚབ་དོན་གཅོད་ཟུར་པ་སྐུ་ངོ་ངག་དབང་རབ་རྒྱས་ལགས་དང་། དགའ་ལྡན་ཚོགས་ཆེན་དབུ་ཟུར་དགེ་བཤེས་ནོར་བཟང་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། དེ་ནས་ད་སྐུ་ངོ་ངག་དབང་རབ་རྒྱས་ལགས། ད་དེང་སང་དམག་འཁྲུག་ལངས། དེ་ནས་ད་ཅིག་མི་མང་ས་ཡ་མང་པོ་བཙན་བྱོལ་ཕེབས་ཀྱི་ཡོད་པའི་རྒྱལ་ཁབ་ཡུ་ཁུ་རེན་འདི། ཨ་ནི་ད་རྣམ་པ་ཚོ་སྔོན་མ་ཨུ་རུ་སུ་སློབ་སྦྱོང་བ་ཕེབས་པ་དེ་ཨ་ནི་ཅིག་ཡུ་ཁུ་རེན་ན་ཕེབས་པ་རེད་ཟེར་གྱི་འདུག་ཨ་ནི་ཡུ་ཁུ་རེན་ནས་སློབ་གྲྭ་ག་པར་ཕེབས་ཡོད་མེད་དང་། ཨ་ནི་སློབ་སྦྱོང་ག་རེ་གནང་ཡོད་མེད། སྐབས་དེ་དུས་ཨ་ནི་ཅིག་ད་ཡུ་ཁུ་རེན་གྱི་རྒྱལ་ཁབ་ཀྱི་ཅིག་གནས་སྟངས་དེ་ག་འདྲ་ར་ཅིག་འདུག་ཀུན་གླེང་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་དགོས། 82ལོ་དེར་བཙན་བྱོལ་བོད་གཞུང་གིས་ང་ཚོ་ལས་བྱེད་གཞོན་པ་གསུམ་ཕར་སློབ་སྦྱོང་བྱེད་གར་བཏང་རེད། དེ་བྱེད་དུས་ང་ཚོ་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཨ་ནི་ཀིབ་ལ་འདུག་སེ་སློབ་སྦྱོང་ཨུ་རུ་སུའི་སྐད་ཡིག་སློབ་སྦྱོང་བྱས། འདིའི་མཇུག་ལ་ང་ད་ལྟ་དེ་འབུམ་རམས་པའི་སློབ་སྦྱོང་ཅིག་བྱས་རེད། དེ་དུས་སྐབས་ལ་ད་ལྟ་ད་རྣམ་པ་ཚོས་ག་རེ་ཟེར་རེད། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཟེར་ན་མི་འདུག་སྤྱི་ཚོགས་རིང་ལུགས་ཀྱི་སྤྱི་མཐུན་རྒྱལ་ཁབ་ཟེར་ན་མི་འདུག་གྲུབ་ཆ་རྒྱལ་ཁབ་15ཡོད་རེད། དེ་ནང་ནས་ཡུཀ་རེན་དེ་རེད། ཡུཀ་རེན་དེ་ད་ལྟ་སྤྱི་མཐུན་རྒྱལ་ཁབ་ནང་ནས་ད་ཅིག་ར་ཤི་ཡ་ཕར་ཕུད་ནས་ས་ཆ་ས་ཁྱོན་ཆེ་ཤོས། མི་འབོར་ཆེ་ཤོས། ཨ་ནི་ད་འདི་ནང་ལ་ག་ཚོད་འབྲུ་རིགས་ཀྱི་ཐོན་སྐྱེད་ད་འཛམ་བུ་གླིང་ནང་ནས་ད་ཐོན་སྐྱེད་ཆེ་ཤོས་རེད་ཟེར་བརྩིས་བསྡད་པ་རེད། དཔེ་བཞག་ཡིན་ན་རྒྱ་གར་གྱི་པན་ཇབ་ནང་བཞིན། འདི་ནང་ལ་བཟོ་གྲྭ་སྤྱི་མཐུན་རྒྱལ་ཁབ་ཀྱི་བཟོ་གྲྭ་ཤུགས་ཆེ་དེ་ད་ལྟ་ཡུཀ་རེན་ནང་དུ་བཙུགས་གནང་ཡོད་རེད། དེ་གང་ཡིན་ཟེར་ན་དེ་དུས་ཕལ་ཆེར་ཨུ་རུ་སུའི་དམར་ཤོག་གི་དྲུང་ཆེ་སི་ཏཱ་ལིན་མཇུག་ལ་ཨ་ནི་ཁུ་རུ་ཤེབ་དང་བྷི་རི་སེབ་གཉིས་ཆ་ཡུཀ་རེན་མི་རིགས་རེད། ད་དེ་འདྲའི་ཐོག་ནས་ཕར་བཙུགས་མེད་འགྲོ་བསམ་གྱི་འདུག་དེ་བྱེད་དུས་ཡུལ་ལྗོངས་དེ་ཚོ་ད་ཅིག་བར་སུ་ཀིབ་དེ་ཤར་ཡུ་རོབ་ནང་ནས་ཡུལ་ལྗོངས་མཛེས་ཤོས་གྲས་རེད་བརྩིས་བསྡད་ཡོད་རེད། ད་དེ་འདྲ་ད་ཅིག་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་བཙན་འཛུལ་བྱས་ནས་ད་ལྟ་ཡུ་ཊུབ་ནང་ལ་པར་སོགས་ཚོ་མཐོང་དུས་དངོས་གནས་སེམས་སྐྱོ་རྒྱུ་འདྲ་པོ་ཞིག་འདུག་ཀིབ་རྒྱལ་ས་དེ་དུ་བ་དང་ཐལ་བས་གང་བསྡད་པ་ཞིག་འདུག་ལགས་སོ། དེ་ནས་དགེ་བཤེས་ནོར་བཟང་ལགས། ད་ཁྱེད་རང་ཨ་ནི་ཡུ་ཁུ་རེན་ན་ཐེངས་གཉིས་སུ་ཕེབས་པ་རེད་ཟེར་གྱི་འདུག་ཨ་ནི་ཁྱེད་རང་ཡུ་ཁུ་རེན་ཕེབས་དོན་གཙོ་བོ་དེ་ག་རེ་རེད། ཨ་ནི་ཁྱེད་རང་ག་དུས་ཕེབས་ཡོད་པ་རེད། ཨ་ནི་ཁྱེད་རང་ཕེབས་པའི་སྐབས་དེ་ཨ་ནི་ཡུ་ཁུ་རེན་ཟེར་དེ་རྒྱལ་ཁབ་ག་འདྲ་འདྲ་ཅིག་མཐོང་སོང་། ལགས་སོ། ཐོག་མར་ད་ཨ་རིའི་རླུང་འཕྲིན་གསན་གཟིགས་གནང་མཁན་བོད་གཞིས་བྱེས་གཉིས་ཀྱི་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་བ་དང་། དེ་མཚུངས་ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་གྱིས་དབུས་པའི་ལས་ཀྱི་སྣེ་མོ་ཚང་མ་ལོ་ལ་གོ་སྐབས་བཟང་པོ་དེ་བཏང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་གྱི་ང་ད་ཡུ་ཁུ་རེན་ལ་ཡ་2019ལོ་ལ་ཐེངས་གཉིས་ཕྱིན་པ་ཡིན། ཐེངས་དང་པོ་སོ་སོ་ད་ངའི་དགེ་ཕྲུག་ཅིག་ཡོད་རེད། མོ་བརྒྱུད་ནས་ཨ་ནི་མོ་ནང་མི་ཐུག་ཡ་དང་། ཨ་ནི་མོ་རང་སྐྱེ་སའི་ས་ཆ་དེ་ལ་ཡ་རྙོག་དྲ་དང་པོ་ནས་ཡོད་རྒྱུ་ཅིག་རེད་ཤག་ད་ལྟ་ས་མཚམས་ད་ར་ཤི་ཡ་གི་ས་མཚམས་ལ་དོ་ནེ་སི་ཟེར་ཡ་དེ་རེད། ཁ་སང་རྙོག་དྲ་བྱུང་ས་དེ་དང་པོ་དེ་འོ་དེ་ལ་སྐྱེ་ས་དེ་རེད་ཤག་དེ་ལ་ཡ་རྙོག་དྲ་བྱུང་ནས་ལོ་8ཙམ་ཕྱིན་ཤག་ཨ་ནི་མི་ཤི་རྨས་མང་པོ་བྱུང་ཤག་དེ་དུས་ད་མོ་ཅིག་འགྲོ་ན་ཡག་པོ་འདུག་ཟེར་ནས། ཨ་ནི་དེ་ལ་མོ་གུང་སེང་དང་སྦྲགས་ནས་དེ་ལ་ཅིག་ཞབས་རིམ་དང་སྨོན་ལམ་རྒྱག་ཡ་ར་མོ་དེ་འདྲས་བྱས། ཨ་ནི་དེ་འདྲས་ཅིག་རེད། དེ་དུས་ས་ཆ་དེ་ལ་ཡ་དེ་ཅིག་དཀའ་ངལ་འདུག་དེ་མཚུངས་ཨ་ནི་དེ་ལ་ཡ་ཨ་ནི་ད་ཡུ་ཁུ་རེན་གྱི་ག་རེ་ཟེར་དགོས་རེད། སྐམ་འབབ་ཀྱི་ཕ་གིར་འགྲོ་ཡ་དེ་ལ་ཡ་གནས་སྟངས་དེ་འདྲ་ཅིག་ལ་འགྲོ་བ་རེད། དེ་ཡིན་ན་ཡང་ཨ་ནི་ཡང་དེ་དང་མོ་དང་འབྲེལ་བ་ཡོད་པ་ག་ལ་གང་འཚམ་ཅིག་ལ་ཕར་འབྲེལ་བ་ཞུས་ནས། སྐབས་དེ་དུས་ད་གང་ལྟར་ཅིག་ནང་པའི་གྲྭ་པ་ཅིག་ཡིན་པའི་ཆ་ནས་ཅིག་ཡ་རབས་བཟང་སྤྱོད་ཀྱི་བསླབ་བྱ་རེད། དེ་ཕྲན་བུ་རྒྱག་ས་ཅིག་དེ་འདྲའི་གོ་སྒྲིག་རེད། དེ་འདྲའི་འདུག་གས། དོན་དུ་དེ་འདྲའི་ག་ལ་གང་འཚམ་ཅིག་རག་ཤག་དེ་འདྲས་བྱས་ནས་ཨོ་ཕྱི་མི་ཡ་གཙོ་བོ་དེ་འདྲས་བྱས་ཞར་ལ་དེ་འདྲས་བྱས་བྱས་འདུག་ཟེར་རེད། ཨ་ནི་སྐབས་དེ་དུས་ད་ཡུ་ཁུ་རེན་ནང་ལ་ད་ལྟ་གྲོང་ཁྱེར་ཀིབ་ཟེར་མཁན་དེ་དང་ད་ལྟ་ཧར་ཀིབ་ཟེར་མཁན་དེ་ག་ལ་རྙོག་དྲ་མི་འདུག་ཡི་གེ་ད་ལྟ་དོ་ནེ་ཙིག་ཟེར་ན་ད་ཌོན་བྷ་སི་ཟེར་ཡ་དེ་ལ་རྙོག་དྲ་བྱས་ནས་ང་ཕ་གིར་ཟླ་བ་གཅིག་ཏག་ཏག་དོ་ནེ་ཙིག་ལ་བསྡད་པ་ཡིན། གང་ལྟར་འབམ་གྱི་སྐད་ནི་ཉིན་མཚན་མེད་པར་གོ་ཡ་འདུག་མེ་མདའི་སྐད་ནི་ཉིན་མཚན་མེད་པར་གོ་ཡ་འདུག་རྒྱུག་པའི་བར་རང་བྱས་འཆམ་འཆམ་དུ་འགྲོ་བ་ལ་ལམ་ཁ་སྐེད་ལ་མེ་མདའི་བཀག་སྡོམ་ཚ་པོ་དེ་འདྲའི་མཐོང་ཡ་འདུག་གནས་སྟངས་དེ་འདྲའི་ཅིག་རེད་ཤག་ལགས། ལགས་སོ། དེ་ནས་ད་སྐུ་ངོ་ངག་དབང་རབ་རྒྱས་ལགས། ཉེ་ཆར་ཅིག་སྲིད་འཛིན་ཕུའུ་ཀྲིན་གྱིས་དམག་མ་བརྒྱབ་གོང་བའི་གཏམ་བཤད་དེ་ལ་ཅིག་ཉན་པ་ཡིན་ན། ཡུ་ཁུ་རེན་ཟེར་བའི་ཅིག་རང་བཙན་རྒྱལ་ཁབ་ཅིག་ད་ག་སེ་རྦད་དེ་ལེ་ནིན་གྱིས་གསར་བཟོ་བྱས་པ་མ་གཏོགས་ཡོད་མ་རེད་ཟེར་བ་དང་ཅིག་ད་གང་ལྟར་རྦད་དེ་ཅིག་ཡུ་ཁུ་རེན་དེ་ཨུ་རུ་སུ་རྦད་དེ་མངའ་ཁོངས་ཡིན་པའི་མང་པོ་ཅིག་སྒྲུབ་ཀྱི་འདུག་ཨ་ནི་ཅིག་ཡུ་ཁུ་རེན་དང་ཨུ་རུ་སུ་འདི་གཉིས་ཅིག་རྒྱལ་རབས་ལོ་རྒྱུས་ཡིན་ན་རེད། ཆོས་དང་རིག་གཞུང་ཡིན་ན་རེད། མི་རིགས་ཡིན་ན་རེད། ཅིག་སྐད་ཡིག་ར་འདི་ཚོ་ཅིག་འབྲེལ་བ་གཅིག་པ་སུ་ར་ཅིག་རེད། ཡང་ཁོ་ཚོ་ལོགས་ཀ་ལོགས་ཀ་ཡོད་རེད། ཨུ་རུ་སུ་དང་ཡུཀ་རེན་གཉིས་སྐད་ཡིག་དང་རིག་གཞུང་ཐོག་ལ་འབྲེལ་བ་ཞེ་དྲག་ཡོད་ས་རེད། ད་དཔེར་ན་ཆ་བཞག་ན་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ། ཀིབ་དེ་སྔ་མ་ཀིབ་སི་རུས་ཟེར། ད་ལྟ་སྲིད་པའི་ད་དཔལ་ཡོན་ཟེར་དགོས་རེད། སི་བི་ལི་ཟེ་ཤོན། ར་ཤི་ཡ་དང་ཁོང་ཚོ་སི་བི་ལི་ཟེ་ཤོན་དང་པོ་དར་ས་དེ་ཀིབ་ནས་རེད་འདུག་ དེ་བྱེད་དུས་དུས་རབས་6པ་སུ་སྐབས་ལ། དུས་རབས་10པ་11སྐབས་ལ་ཨ་ནི་ཁོང་ཚོས་Golden Age བསྐལ་པ་རྫོགས་ལྡན། དེ་དུས་ཡུ་རོབ་ནང་ལ་ད་ཡུཀ་རེན་དེ་ཕལ་ཆེར་རྒྱལ་ཁབ་ཆེ་ཤོས་ཆགས་བསྡད་ཡོད་ས་རེད། དབང་ཐང་ཆེན་པོ་རེད་བྱས། ཨ་ནི་དུས་རབས་13ནང་ལ་ཨ་ནི་སོག་པོ་གི་དབང་སྒྱུར་བྱས། དེ་མཇུག་ལ་ཨ་ནི་ཁོ་རང་ཚོ་ནང་འཁྲུག་རོགས་བྱས་ནས་ཨ་ནི་ད་ལྟ་ཡུཀ་རེན་ནུབ་ཕྱོགས་ཕྱོགས་དེ་པོ་ལན་འོག་ལ་བསྡད། དེ་ནས་ཤར་ཕྱོགས་དེ་སྐབས་འགའ་ད་ལྟ་ར་ཤི་ཡ་འོག་ལ་བསྡད། ཡིན་ནའི་སྐད་ཡིག་དེ་ཁོང་ཚོ་ད་ག་རེ་ཟེར་འདྲ་བོ་ཞེ་དྲག་ཡོད་རེད། ཡིག་གཟུགས་དེ་ཚོ་དཔེ་གཅིག་པ་འདྲ་བོ་ཞིག་རེད། ད་ལྟ་དཔེ་མཚོན་འདྲ་བ་བཞག་ན་ཧིན་དི་དང་ནེ་པ་ལིས་ཀྱི་ཡི་གེ་འདྲ་བོ་རེ་ཞིག་ཡོད་རེད། ཁོ་རང་ཚོ་ཕར་འདྲ་མཚུངས་ཅིག་ཡོད་རེད། ཨ་ནི་ཚིག་དེ་ཚོ་ཕལ་ཆེར་80%ཙམ་ཅིག་འདྲ་བོ་རེད་ཟེར་ནས་བཤད་སྲོལ་འདུག་ང་ད་ཡུཀ་རེན་སྐད་ཏོག་ཙམ་ད་ལྟ་བསྡད་ས་དེ་དེ་དུས་སློབ་སྦྱོང་བྱེད་དུས་ཀིབ་ལ་སོང་ཙང་ཀིབ་ལ་མང་ཆེ་གི་ར་ཤན་སྐད་དེ་མ་གཏོགས་ཡུཀ་རེན་སྐད་དེ་ཞེ་དྲག་རྒྱག་གི་མ་རེད། དེ་འདྲ་སོང་ཙང་ཆོས་ཕྱོགས་ཐོག་ནས་བྱས་ན་ཁོང་རྩ་བའི་ཡེ་ཤུ་རེད་གཉིས་ཆ། ཡིན་ན་ར་ཤན་དེ་ལ་Russian Orthodox Church ཟེར་དང་ཡང་དེ་ནས་ཡུཀ་རེན་དེ་Eastern Orthodox Church ཏོག་ཙམ་ཡང་གཅིག་གིས་གཅིག་གི་འོག་ལ་སྡུད་ཀྱི་ཡོད་མ་རེད། ང་རང་ཚོའི་ཆོས་བརྒྱུད་ཆེན་པོ་བཞི་ཁོ་ཕར་ཚུར་གཅིག་གིས་གཅིག་འོག་ལ་སྡུད་མི་འདུག་སྐབས་ལ། དེ་བྱེད་དུས་ཁོང་ཚོ་དེ་སྡུད་ཀྱི་ཡོད་མ་རེད། དེ་བྱེད་དུས་སྐད་ཡིག་དེ་ཚོ་ཞེ་དྲག་འདྲ་བོ་རེད། དེ་བྱེད་དུས་ཀིབ་དེ་སྔ་མ་དུས་རབས་10པ་11སྐབས་ལ་དཔེ་ཡུ་རོབ་ནང་ལ་དབང་ཐང་ཆེ་ཤོས་རུ་ཅིག་ཡིན་རེད། དེ་འདྲའི་ལོ་རྒྱུས་ནང་དེ་གསལ་བསྡད་ཀྱི་འདུག་བ་ལ། དེ་ནས་ད་དགེ་བཤེས་ནོར་བཟང་ལགས། ད་ཁྱེད་རང་ཡུ་ཁུ་རེན་ལ་ཕེབས་པའི་སྐབས་དེ་ཅིག་སྲིད་འཛིན་ཛེ་ལན་སི་ཀི་དང་དེ་ནས་ཅིག་ཤེས་རིག་བློན་ཆེན་དེ་ཚོ་མཇལ་འཕྲད་གནང་ཡར་དེ་འདྲ་གོ་སྐབས་བྱུང་ཡོད་ས་རེད། དེ་ནས་ཅིག་སྲིད་འཛིན་ཛེ་ལན་སི་ཀི་དེ་ཅིག་དགོངས་པ་བཞེས་ཕྱོགས་ར་དེ་འདྲ་ག་འདྲ་འདྲ་ཅིག་འདུག་དེ་ནས་ལྷག་པར་དུ་ད་སྲིད་འཛིན་དང་ཡུ་ཁུ་རེན་གྱི་གཞུང་གིས་ཅིག་བོད་པ་དང་བོད་དོན་འདི་ཚོ་ཨ་ནི་རྒྱུས་མངའ་ག་ཚོད་ཅིག་འདུག་ཨ་ནི་ཁྱེད་རང་གིས་ཅིག་སྲིད་འཛིན་ཛེ་ལན་སི་ཀི་མཇལ་འཕྲད་གནང་བའི་སྐབས་དེ་ཅིག་བོད་དོན་འདྲ་དེ་ཚོ་ཅིག་བཀའ་མོལ་གནང་ཡ་ར་འདི་འདྲ་གོ་སྐབས་བྱུང་ཡོད་ན། ལའོ། ད་ག་རང་རེད། ཨ་ནི་ང་ཐེངས་དང་པོ་ཅིག་འགྲོ་ནས་དེའི་སྐབས་ལ་ཡ་ཨ་ནི་ངས་དེ་ད་ཅིག་འགྲོ་བ་ལ་ཡ་ད་ཁར་ཚ་ཆོས་ལུགས་མ་འདྲ་བའི་ཡ་རབས་བཟང་སྤྱོད་གཙོ་བོ་རེད་བྱས་བྱས་གང་ལྟར་ད་ནང་ཆོས་རང་མ་རེད། དེ་འདྲས་བྱས་བྱས་གང་ལྟར་སེམས་པ་བཟང་པོ་བྱེད་ཡག་གོ་བསླབ་བྱ་འདྲ་བྱས་སློབ་གྲྭ་རེ་ཁ་ཤས་ཕྱིན་པ་རེད། དེ་འདྲས་བྱས་ཨ་ནི་དེ་ནས་རྒྱལ་ཁབ་གཞུང་གི་ཚོང་དོན་ལྷན་ཚོགས་ཟེར་ཚོང་པའི་ལྷན་ཚོགས་ཆེན་པོ་ཅིག་རེད་ཤག་དེའི་གི་ནང་ལ་ཡ་ཨ་ནི་ཚོང་རྒྱག་པའི་སྐབས་ལ་ཡ་རབས་བཟང་སྤྱོད་དང་འབྲེལ་བའི་ཚོང་རྒྱག་ཡ་སྐབས་ལ་བསླབ་བྱ་རྒྱག་རོགས་ཅིག་སྐད་བཏང་སོང་། དེ་དཔེ་ཆེན་པོ་ཞིག་རེད་ཤག་མི་200ཙམ་ཅིག་འདུག་གང་གོ་ད་ང་ཚོ་ཡིན་ན་ས་ཡ་བདག་པོ་དེ་འདྲ་རེད་ཟེར་གྱི་འདུག་དེ་འདྲའི་ནང་ལ་ཡ་ངས་ཆུ་ཚོད་1ཙམ་ཅིག་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་དུས་རྟག་ཏུ་བཀའ་སློབ་གནང་རྒྱུ་དེ་ལན་རྒྱབ་འདྲ་བོ་རེད། དེ་འདྲ་ཅིག་ཞུས་པ་ཡིན་ཙང་དེ་ནང་ལ་ཡ་ད་སྲིད་འཛིན་གྱི་སློབ་སྟོན་པ་ཅིག་ཡོད་པ་བྱས། ཨ་ནི་མོས་འདི་ཨམ་ཅོག་ཉན་ནས་ཕར་ཕྱིན་ནས་སྲིད་འཛིན་ལ་དེ་འདྲས་བྱུང་སོང་ཟེར་ཞུས་པ་འདྲ། ཨ་ནི་སྲིད་འཛིན་དགའ་པོ་ཞེ་པོ་བྱུང་བྱས། ཨ་ནི་དེ་ན་ང་ཚོ་འབྲེལ་བ་ཅིག་བཟོས་བྱས་ཞལ་ལག་ཅིག་ཕུལ་བྱས་ཅིག་བསྡད་ན་ཡག་པོ་འདུག་གསུངས་བྱས། དམ་ས་ཁ་བ་ཅིག་ང་བསྡད་ས་དེ་འབྱོར་སོང་། དེ་བྱས་དུས་ག་ལ་འོ་སྲིད་འཛིན་གྱི་དགོང་དག་ཞལ་ལག་མཉམ་དུ་ཡིན་ཟེར་གྱི་འདུག་སྐད་བཏང་སོང་། ཨ་ནི་འོ་མོ་ཊ་རྫིག་པོ་ཅིག་ལེན་ག་སླེབས་སོང་། དེ་བྱས་བྱས་དེ་གའི་སླེབས་དུས་མི་ཟ་ཁང་དེ་ཁོ་རང་བདག་པོ་ཁོ་རང་རང་ཞིག་སྐྱིབས་རང་ལ་བསྟན་དུས་ཨ་ནི་དེ་ཟ་ཁང་ནང་ཡར་འཛུལ་ལ་མོ་ནི་ཕྱི་ལོགས་དེ་གའི་དེ་ཉེན་རྟོག་པ་མེ་མདའ་དེ་དེ་གའི་བཏང་ནས་གཡས་གཡོན་གང་ག་ལ་བསྡད་ཤག་ཟ་ཁང་ནང་འཛུལ་དུས་ཁོ་རང་དང་རོགས་པ་གཉིས་ཙམ་ཅིག་འདུག་ཟེར་གྱི་སྒུག་བསྡད་ཤག་དང་པོ་སྲིད་འཛིན་རེད་བསམ་པ་མ་བྱུང་པས། ཡིན་ནའི་མ་ལ་ལག་པ་དེ་ཐལ་མོ་སྦྱར། ཨ་ནི་པས་མི་རྣམ་འགྱུར་ཡག་ག་ཅིག་འདུག་གུས་ཞབས་བྱས་ནས་དགའ་པོ་ཤུགས་ཆེ་བྱས་གྲོགས་པོ་རྙིང་པ་ཐུག་པ་ནང་བཞིན་བྱེད་ཀྱི་ཡོད། ཨ་ནི་དེ་ནས་ཡར་ཕྱིན་པ་དང་ངས་འཁེལ་འཐག་འདུག་ཟེར་ཡོད། ལག་པ་ཞིག་བཏང་འདུག་ཟེར་བྱས་པས་ནི་ཨ་ནི་བདེ་པོ་ཡིན་པས་ཟེར། བདེ་པོ་ཡིན་ཟེར་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་ཁོ་རང་ཚོ་དེ་བྱས་བྱས་གཅིག་པུ་འདུག་མི་རང་བཞིན་དང་ཧ་ཅང་གི་དཔེ་བཟང་པོ་འདྲིས་བདེ་པོ། ཨ་ནི་མི་ག་རེ་ཟེར་དགོས་རེད། དམའ་ས་ཞུ་ཟེར་མཁན་ཅིག་རེད་ཤག་བསམ་པའི་ཡག་པོ་ཞིག་དྲན་སོང་། དེ་དྲན་པའི་དེ་ལ་ཨ་ནི་བསྡད་དེ་ཟེར་གྱི་འདུག་ཨ་ནི་བསྡད་པ་ཡིན། ཨ་ནི་དེ་ནས་ད་ཁ་ལག་མ་སླེབས་གོང་ལ་ཅིག་ཏུང་ཏུང་ཏང་ཏང་བྱས་པའི་སྐད་ཆ་འཕྲོས་པའི་མཇུག་ལ་གཙོ་བོ་ཁོ་རང་གིས་རྒྱལ་བ་རིན་པོ་ཆེའི་མཚན་དཔེ་དེ་གསལ་པོ་བྱས་ནས་བརྗོད་བྱས། ཨ་ནི་སྐུ་གཟུགས་བདེ་པོ་རེད། དགུང་ལོ་ག་ཚད་རེད། ག་པར་བཞུགས་ཡོད་རེད། དེ་གས་དྲིས་ཀྱི་འདུག་ཨ་ནི་དེ་གས་ཆ་ཚང་ཅིག་ལྗགས་ལན་ཕར་ཕུལ། ཨ་ནི་དེ་བྱས་ནས་ད་ཁོ་རང་གིས་ཟེར་གྱི་འདུག་ང་ད་སྲིད་སྐྱོང་ལངས་བྱས་གཙོ་བོ་དེ་ད་ཡུ་ཀེ་རེན་རྒྱལ་ཁབ་དེའི་ནང་ལ་ཡ་མ་འོངས་པའི་གཞོན་སྐྱེས་ཚོ་ཨ་ནི་ཅིག་བོད་པའི་རིག་གཞུང་བཟང་པོ་དེ་འདྲས་ཀྱི་བསླབ་བྱ་དང་འབྲེལ་བའི་ཐོག་ནས་མི་བཟང་པོ་ཅིག་གི་བཟོ་ཡ་འདོད་པ་ཡོད། ཨ་ནི་ང་ཏན་ཏན་ཏཱ་ལའི་བླ་མ་འདུག་སེ་མཇལ་ཁ་བཅར་གྱི་ཡིན། གལ་ཏེ་ང་མ་ཐུབ་པ་ངའི་སྐྱེ་དམན་དང་བུ་མོ་བཏང་གི་ཡིན་ཟེར་ནས་ཁོ་རང་དཔེ་ཞེ་དྲག་སྐྱིད་པོ་བྱེད་ཀྱི། ཨ་ནི་དེ་དང་འབྲེལ་བའི་དེ་ནས་ཨ་ནི་བོད་སྐོར་ལ་ཡ་ཨ་ནི་ག་འདྲ་ག་འདྲ་ཡིན་མིན་སྐད་ཆ་དྲིས། དེ་གས་ཆ་ཚང་ཅིག་སྙན་སེང་ཞུས། ཨ་ནི་འོ་དེ་དང་འབྲེལ་བའི་ཐོག་ནས་ང་རང་ཨ་ནི་ག་ནས་སྐྱེས་ཡིན་མིན་དང་དེ་གས་དེ་དུས་ད་ང་དང་འབྲེལ་བའི་ཐོག་ནས་བོད་ནང་གི་གནས་སྟངས་ཆ་ཚང་ཅིག་དེ་འདྲ་ཞུ་ཡ་གོ་སྐབས་བྱུང་སོང་། དེ་དང་འབྲེལ་བའི་ཐོག་ནས་ཁོ་རང་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་གསུང་དེབ་ད་ལྟ་ཅིག་Beyond Religion ཟེར་ཡ་དེ་དང་Joyful ཟེར་ཡ་དེ་གའི་དེབ་དེ་གའི་བརྙན་པ་དེ་གའི་ཕུལ་ནས་ཁོ་རང་དགའ་ཐག་ཆོད་ནས་ད་ཆ་ཚང་ཀློག་གི་ཡིན་ཟེར་གི། འོ་དེ་འདྲ་བྱས་ནས་མི་དཔེ་མི་སྲིད་ཀྱི་ཕར་བལྟས་པས་ན་ཆེ་ཉམས་མེད་པ་སྤོ་ཉམས་མེད་པ་དཔེ་མི་ཡག་པོ་ཅིག་འདུག་བསམ་པ་ཅིག་འདུག་ལགས། དེ་ནས་སྐུ་ངོ་རབ་རྒྱས་ལགས། ད་ད་ལྟ་ཅིག་ཡུ་ཁུ་རེན་ལ་དམག་རྒྱག་མཁན་གཙོ་བོ་ད་མི་སྲིད་འཛིན་ཕུ་ཊིན་རེད། ད་དེའི་འོག་ནས་རྦད་དེ་དམག་ག་བཏང་ཆེད་ལག་ལེན་བསྟར་མཁན་གཙོ་བོ་ཅིག་ད་ལྟའི་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་སར་ཀེ་ཤོ་གུ་ཟེར་ཁོ་རང་རེད། ཁོ་རང་རེད། ད་ལྟ་གསར་འགྱུར་ནང་མང་པོ་ཐོན་གི་རེད། ཁོ་རང་དེ་ཨུ་རུ་སུ་རང་གི་མི་དེ་མིན་མེད། ང་ཚོ་བོད་པ་རྦད་དེ་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་མཁན། ད་གཅིག་ད་ལྟ་ཁྱེད་རང་ཐུ་བ་ཕེབས་ཡོད་ཀྱང་ཁོ་རང་ཐུ་བའི་མི་གཅིག་རེད་ཟེར་གི་འདུག་བ། དེ་དངོས་གནས་རེད་བས། ཡིན་པ་ཡིན་ན་ནི་གོང་ཁྱེད་རང་སྐུ་ཚབ་དོན་གཅོད་ཡིན་དུས་ཅིག་ཁོ་རང་ཐུག་མྱོང་ར་དེ་འདྲ་ཡོད་བས། ཁོ་རང་ཐུ་བ་དེ་རེད། ཐུ་བ་བྱས། ཁོ་རང་གི་པཱ་ལགས་ཐུ་བ་བྱས། ད་ཐུ་བ་དེ་ང་ཚོ་བོད་པ་མང་ཆེ་གི་སོག་རིགས་བརྩིས་འདུག་ཐུ་བ་དེ་སོག་རིགས་མ་རེད། ཏར་ཀི་ཤི་མི་རིགས་རེད། ག་ནི་ཐུ་བ་དེ་ད་ལྟ་ཀ་ཟག་སི་ཐན་དང་ཤར་ཏུར་ཀི་སི་ཐན་ཚོ་ས་འབྲེལ་རུ་ཁེལ་བསྡད་ཀྱི་འདུག་དེ་འདྲ་སོ་ཡུ་གུར་ཟེར་མཁན་དེ་མི་རིགས་དེ་འདྲ་ཡིན་མེད་འགྲོ། ཁོ་རང་པཱ་ལགས་དེ་དེ་ད་ལྟ་ཐུ་བ་དེ་མང་ཆེ་དེ་དེ་བྱེད་དུས་པཱ་ལགས་དེ་ག་རེ་ཟེར་ཐུ་བ་བྱས། ཨ་མ་ལགས་དེ་ར་ཤན་ཡིན་པ་ལ་ཡང་ཡུ་ཀེ་རེན་ནས་སྐྱེས་རྒྱུ་ཞིག་རེད་ཤག་ཁོ་རང་ང་མཇལ་མ་མྱོང་། ཁོ་རང་གི་གཅུང་མོ་དེ་ཨུ་རུ་སུའི་ད་ལྟ་གྲོས་ཚོགས་འོག་མའི་གི་འཐུས་མི་སོང་ཙང་། ངས་ཐེངས་མ་གཉིས་སུ་མཇལ་མྱོང་། མོ་སི་ཀོ་ལ་གཅིག་བྱས། ཐུ་བ་ལ་ང་གཅིག་འགྲོ་དུས་མཇལ་མྱོང་། མོ་རང་ད་ལྟ་2016་ཟེར་11་ལོ་དེ་ད་ལྟ་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟ་མང་མོས་ཀྱི་འོས་འདེམས་བྱས་པའི་དེ་ག་རེ་ཟེར། དམངས་གཙོའི་ད་ག་རེ་ཟེར་གནང་ནས་ག་རེ་ཟེར་འདི་ལ་འདི་བྱས་རོགས། ང་ཚོས་འཛིན་སྐྱོང་དང་ག་ཆབ་སྲིད་ཀྱི་དབང་མ་དེ་མཛད་སྒོ་དེ་མོ་རང་ཕར་བཅར་རེད། ད་རྡ་རམ་ས་ལ་སྐུ་མདུན་མཇལ་ཁ་ཞུས་གནང་རེད། གཞན་ཁོ་རང་ང་མཇལ་མ་མྱོང་། ད་ཁོ་རང་ད་ལྟ་སི་ཀེ་ཤོ་གུ་ཁོ་རང་པུ་ཏིན་ཁོ་རང་ཚོ་ཐུགས་ཉེ་བོ་ཞེ་དྲག་རེད། དེ་འདྲ་ཅིག་ཨི་ནར་སར་ཀལ་འདྲ་བརྩི་གི་འདུག་ཉེ་བའི་ད་ཅིག་དཔོན་རིགས་ལྔ་ཡོད་རེད། དེ་ནང་གཅིག་ཁོ་རང་རེད་ཟེར་བཤད་བསྡད་འདུག་དེ་བྱེད་དུས་ཁོ་རང་ཐུ་བ་རེད། པཱ་ལགས་དེ། ཁོ་རང་པཱ་ལགས་དེ་སྔ་མ་ཡ་ད་ལྟ་གསར་འགོད་པ་དེ་འདྲ་བྱས་རྒྱུ་ལ་རྩོམ་སྒྲིག་དེབ་དེ་འདྲ་མང་པོ་ཞིག་བྲིས་པའི་ལོ་རྒྱུས་དེ་འདྲ་གོ་རྒྱུ་འདུག་ད་དེ་ནས་དགེ་བཤེས་ལགས་ཁྱེད་རང་ད་ལྟ་ཅིག་ཡུ་ཁུ་རེན་ལ་ཕེབས་པའི་སྐབས་དེ་ཅིག་ད་ལྟ་གོང་དེ་ཅིག་རྒྱལ་བ་རིན་པོ་ཆེ་གིས་མཛད་པའི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ནི་བསླབ་གཞི་དེ་ཅིག་གོང་འཕེལ་བཏང་ཡ་དང་ཁྱབ་སྤེལ་བཏང་ཡ་དེ་འདྲ་བཀའ་མོལ་གནང་ཡོད་ས་རེད། དེ་ནས་ལྷག་པར་དུ་ཁྱེད་རང་ཅིག་ཡུ་ཁུ་རེན་གྱི་ཤེས་རིག་བློན་ཆེན་འདྲ་དེ་ཚོ་ཅིག་མཇལ་འཕྲད་གནང་དེ་འདྲ་བཀའ་མོལ་གནང་བའི་སྐབས་དེ་ཅིག་ཡུ་ཁུ་རེན་གྱི་སློབ་གྲྭ་ག་ཚོད་ཅིག་གི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ལྗགས་རྩོམ་མཛད་པའི་ཨ་ནི་བཟང་སྤྱོད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་གཞི་དེ་ཚོ་ཅིག་ཁྱབ་སྤེལ་བཏང་ཡ་དེ་འདྲ་བྱུང་སོང་། ཨ་ནི་དེ་ཡུ་ཁུ་རེན་གྱི་ནང་ཅིག་དེ་ཚོ་ནུས་པ་ག་ཚོད་ཐོན་སོང་། ད་འོ་ཞུ་ཙང་ད་ཐེངས་དང་པོ་ལ་འདུག་སེ་བྱས་ནས་སྲིད་འཛིན་ཐུག་དེ་འདྲ་གི་ད་ཡུ་ཁུ་རེན་རྒྱལ་ཁབ་དེ་ད་གཞོན་སྐྱེས་ཚོ་བཟང་པོ་ཅིག་བཟོ་ཡག་གི་འདོད་པ་ཡོད་ཟེར་བའི་སྐད་ཆ་དེའི་ཁྲོད་ལ་ངས་ལམ་སང་ལན་འདི་བརྒྱབ་པ་རེད། འོ་རྒྱལ་བ་རིན་པོ་ཆེ་གིས་ད་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ད་གང་ལྟར་སི་ལ་ནི་ཟེར་གྱི་ན་ད་སི་ཀུལ་ད་ག་རེ་ཟེར་དགོས་རེད། ཆོས་ལུགས་མ་འབྲེལ་བ་ཟེར་ཡ་དེ་འགྲེལ་བཤད་བརྒྱབ་ནས་དེ་འདྲས་ཅིག་ཡོད་རེད། དེ་ད་དེ་རིང་ཁ་སང་འཛམ་བུ་གླིང་ནང་ལ་ཡ་ཅིག་ཕར་གོང་འཕེལ་འགྲོ་ཡག་གི་ཐོག་ལ་ཡ་དགོངས་པ་བཞེས་ཀྱི་ཡོད་རེད། དེ་འདྲས་ཐོག་ལ་བསླབ་གཞི་དང་དེབ་དེ་འདྲས་བྱས་ནས་ཨེ་མོ་རི་ཡུ་ནི་ཝར་སི་ཊི་དང་དེ་འདྲས་བྱས་ནས་ཡོད་རེད། དེ་འདྲས་ཅིག་ཡོད་རེད་ཟེར་དུས་ད་དེ་ཡག་པོ་ཞེ་དྲག་འདུག་ཟེར་ནས་ཁོ་སེམས་ལ་ཟུག་པོ་བྱུང་སོང་། དེ་འདྲས་ཅིག་སྟེང་ནས་ཨ་ནི་མཇུག་ལ་འོ་ཤེས་རིག་བཀའ་བློན་ཐུག་ཡ་དེ་ཤེས་རིག་བཀའ་བློན་གྱི་དེ་སློབ་སྟོན་པ་ཅིག་འདུག་དེ་ད་ད་ལྟ་སྐུ་ངོ་གིས་མཁྱེན་གྱི་རེད། མི་སྒེར་གྲོང་ཁྱེར་གཉིས་པ་དེ་ཧར་ཀིབ་ཟེར་མཁན་དེ་ནང་ལ་ཡ་ཁོ་ཚོ་གི་ཚོགས་པ་ཆེན་པོ་དེ་དེའི་མིང་ལ་ཡ་ཨེ་ཌི་ཀེམ་ལབ་ཀྱི་འདུག་ཤེས་ཡོན་གྱི་སྡེ་ཚན་ཅིག་ཆེན་པོ་ཅིག་རེད་ཤག་དེ་ཡུ་ཀེ་རེན་གྱི་རྒྱལ་ཁབ་ནང་ལ་སློབ་གྲྭ་ཚང་མ་ལ་ཁྱབ་པའི་ད་དཔེ་ཅིག་སློབ་སྟོན་པའི་ཚུལ་དུ་ཆེན་པོ་ཅིག་རེད་ཤག་འོ་དེའི་ནང་ལ་ཡང་ང་སྐད་ཅིག་བཏང་ནས་སྐད་ཆ་བཤད་ག་ཕྱིན་པ་རེད། དེ་ཕྱིན་ནས་དེའི་དབུ་འཛིན་དེ་དགའ་པོ་བྱུང་ནས་ཁོས་འོ་ཤེས་རིག་སློབ་གྲྭ་ལ་ཞུ། ཤེས་རིག་སློབ་གྲྭ་གིས་ང་སྐད་བཏང་བྱས་འོ་དེ་གའི་ཁོ་རང་ལས་ཁུངས་རང་ལ་སྐད་བཏང་བྱས་ཨ་ནི་ངས་དེ་དེ་འདྲ་ཅིག་བྱས་པ་དེ་ཡག་པོ་ཞེ་དྲག་བྱུང་ཤག་ཟེར་དུས་ཁོ་རང་ཚོས་ཡུ་ཀེ་རེན་གྱི་དམིགས་བསལ་གྱི་ཅིག་དཔེ་མེད་བཟོས་པའི་ཤེས་ཀྱི་དེ་འདྲའི་རེ་མོ་ཡོད་རྒྱུ་ཅིག་ང་ལ་སྤྲད་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་འདུག་ཨ་ནི་དེ་དང་འབྲེལ་བའི་ཐོག་ནས་འོ་ད་དེ་འདྲའི་གི་བསླབ་གཞི་དང་དེ་འདྲ་ཅིག་ཡོད་པ་དེ་ཁོ་ཚོ་ལ་འབྲེལ་བ་བྱས་བྱས་ང་ཚོ་དེ་ནང་ལ་ཡང་སྤེལ་ཐུབ་ན་ཡག་པོ་འདུག་ཟེར་ནས་དགོངས་པ་དེ་འདྲ་ཅིག་འཕྲོས་པ་དང་བསྟོད་བསྔགས་དེ་འདྲ་བྱས་བྱས་བྱས་ཙང་ནི་སྐད་ཆ་གཉིས་པ་དེ་ལ་འགྲོ་དུས་བྱས་ཙང་ད་ང་ཚོ་གཙོ་བོ་དེ་སི་ལེ་ནིན་གྱི་དེ་དེབ་དེ་ག་ལ་གང་འཚམ་ཅིག་ཡུ་ཀེ་རེན་སྐད་རང་ལ་བསྒྱུར། ཨ་ནི་སྐབས་དེ་དུས་བ་ལ་ཡུ་ཀེ་རེན་གཅིག་པོ་མ་རེད། ཡུ་ཀེ་རེན་དང་ཐག་ཉེ་བའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནས་ཤེས་རིག་ཤེས་བྱའི་ཤེས་རིག་གི་ཐོག་ལ་ཡང་དོ་སྣང་ཡོད་པའི་ད་ཨོ་ཕི་སར་མང་པོ་ཞེ་པོ་ཅིག་སྐད་བཏང་། ཨ་ནི་ཡུ་ཀེ་རེན་གྱི་ད་མངའ་སྡེ་མང་པོ་ཅིག་ནས་སློབ་གྲྭ་ཁག་50་ཙམ་ཅིག་གི་གོ་ས་ཐོག་དེ་གའི་སྐད་བཏང་བྱས་ང་ཚོ་བདུན་ཕྲག་གཅིག་རིང་ལ་མི་སྒེར་ཧར་ཀིབ་ནང་ལ་ཨ་ནི་ངས་དེ་བསླབ་གཞི་དེ་ཐོག་ལ་ཅིག་ག་རེ་ཟེར་དགོས་རེད། མར་ལེག་ཅར་ཟེར་སྤྲད། ཨ་ནི་དེ་ནས་ཟབ་སྦྱོང་ཅིག་སྤྲད། ཨ་ནི་དེ་ནས་ཉིན་རེ་ཉིན་རེ་ང་ཚོ་འདུག་སེ་སྦྱངས། དེའི་སྐབས་ལ་སྐད་བཏང་པའི་ནང་ལ་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ང་ཚོ་གི་བོད་པའི་གི་ད་ལྟ་བརྩོན་འགྲུས་ལགས་འདུག་བ། བརྩོན་འགྲུས་ལགས་འདུག་ཨ་ནི་འོ་ ཁོ་རང་ཚོ་སུ་སྐད་བཏང་ན་ཡག་པོ་ཡོད་རེད་ཟེར་དུས། ད་ངས་འདི་འདྲ་ཅིག་ཡོད་རེད་ཟེར་ནས་ཧ་གོ་སོང་། དེ་འདྲ་སྐད་བཏང་ན་ཡག་པོ་རེད་ཟེར་ནས་བརྩོན་འགྲུས་ལགས་སྐད་བཏང་ཤག་ཨ་ནི་བརྩོན་འགྲུས་ལགས་རྗེས་མ་དེ་ལ་བྱས་པ་མ་གཏོགས་སྔོན་ལ་དེ་འདྲ་ཡོད་མ་རེད། དེ་འདྲ་བྱས་ནས་བརྩོན་འགྲུས་ལགས་ཐུགས་རྗེ་ཆེ། དེ་ཡག་པོ་ཞེ་པོ་བྱུང་ཤག་གསུང་གི། དེ་བྱས་ནས་ཨེ་མོ་རི་གཙུག་ལག་ཁང་དང་ཡུཀ་རེན་དེ་ཤེས་ཡོན་སྡེ་ཚན་གཉིས་དེ་གན་རྒྱ་ཅིག་དང་བཞག་ནས། ད་མ་འོངས་པ་ཡུཀ་རེན་སློབ་གྲྭའི་ནང་ལ་ཨེ་མོ་རི་གཙུག་ལག་ཁང་ནས་ཕྱུག་པོ་བྱས་པའི་རྩིས་ལག་ལེན་གྱི་བསླབ་གཞིའི་དེབ་དང་གང་དགོས་རིན་མེད་བྱེད་ཡ་བྱས་ནས། ད་སློབ་གྲྭ་གང་དགོས་ནང་ལ་ཕལ་ཆེར་ཕལ་ཆེར་བསླབ་གཞི་རང་བྱས་ནས་འགྲོ་གི་ཡོད་རེད། ད་ཀོ་བིཌ་19་དེ་བྱས་ཡོད་མ་གཏོགས་དཔེ་མི་སྲིད་ཡག་པོ་ཆགས་ཡོད་ལགས། དེ་ནི་ད་གོང་ང་རང་རྒྱལ་ལ་ད་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་ཅིག་རྒྱལ་བ་རིན་པོ་ཆེས་ལྗགས་རྩོམ་མཛད་པའི་ཅིག་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་གཞི་འདི་ཡུ་ཁུ་རེན་དང་ཕྱིར་འགྲོ་གི་ཡོད་པ་ནང་བཞིན་ཅིག་ཡང་ཨུ་རུ་སུ་དུ་བ་རང་འགྲོ་གི་ཡོད་ཀྱི་རེད། ཨ་ནི་ལྷག་པར་དུ་ཨ་ནི་ཅིག་ད་ཐུ་ཝ་ར་འདི་ཚོ་སྔ་མོ་ནས་བོད་ཀྱི་ཨ་ནི་ཅིག་ནང་ཆོས་དེ་དར་ས་གི་དེ་འདྲ་འདྲ་ཅིག་རེད་ཟེར། ད་དར་ས་རེད། འབྲེལ་བ་ཡོད་རེད། ཨ་ནི་ཅིག་ཐུ་ཝ་ར་དེ་ཚོ་ཅིག་བོད་ཀྱི་བོད་བརྒྱུད་ནང་བསྟན་དེ་ག་དུས་ནས་དར་རེད། ཨ་ནི་བླ་མ་ག་སུ་སུ་གིས་ཅིག་དོ་ཁྱབ་སྤེལ་བཏང་ཡོད་པ་དེ་ལོ་རྒྱུས་ནང་ཐོན་གྱི་ཡོད་རེད། ཐུ་ཝ་ལ་དེ་འདྲ་ནང་ཆོས་འདི་ཕྱི་ལོ་བརྒྱ་ཕྲག་དེ་འདྲ་17་18་དེ་བར་དར་རེད་ཟེར་དེ་འདྲའི་བཤད་སྲོལ་ཅིག་འདུག་ཡིན་ན་ཉེ་ཆར་དེ་འདྲ་དེ་archaeological གང་ལྟར་ཁོང་ཚོ་finding ག་རེ་ཟེར། བོད་སྐད་ནང་ལ་གནའ་དངོས་ཤུལ་རྫས་དཔྱད་རིག་ཁོང་ཚོས་བྱེད་དུས་དགོན་པ་དེ་འདྲ་ས་ཡི་འོག་ལ་དེ་འདྲ་དགོན་པ་དེ་འདྲ་རྙེད། དུས་རབས་13་14་སྒང་ལ་དགོན་པ་དེ་འདྲ་འདུག་དེ་འདྲ་ཡང་ཅིག་དེ་འདྲ་ཡང་གནས་ཚུལ་ཅིག་ཐོན་བསྡད་ཀྱི་འདུག་དེ་བྱེད་དུས་དང་པོ་དེ་དེ་འདྲ་ཐུ་ཝ་དེ་སོག་པོ་དང་ས་མཚམས་དེ་ཉེ་བོ་རེད་བ། སོག་ཡུལ་བརྒྱུད་ནས་ཚུར་དར་མེད་འགྲོ་བསམ་པར་མཇུག་དེ་འཇམ་དབྱངས་བཞད་པ་ཕེབས་ནས་ད་ཐུ་ཝ་ལ་དེ་ཆོས་ཕྱོགས་ཀྱི་མཛད་པ་ཞེ་དྲག་མཛད་རེད་ཟེར་དེ་འདྲ་ཡང་གནས་ཚུལ་ཅིག་གོ་རྒྱུ་ཅིག་འདུག་ད་ཡང་འཇམ་དབྱངས་བཞད་པ་སྐུ་ཕྲེང་ག་རེ་ག་རེ་ཡིན་མིན་དེ་ངས་ད་ལྟ་ཅིག་ཧ་གོ་མ་སོང་། ལགས་སོ། ད་ལྟ་ཅིག་ཉེ་ཆར་དེའི་སྐོར་དེ་ཡང་མ་སྐད་ཆ་ཅིག་དྲིས་པ་ཡིན། ད་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་བཞི་པ་ཨ་ནི་ཐུ་ཝ་ཕེབས་ཡོད་རེད་ཟེར་གྱི་འདུག་དེ་ནས་ཡང་ན་ནིང་སྒོ་མང་གྲྭ་ཚང་གི་ཨ་ནི་བགྲོ་གླེང་ཚོགས་འདུ་ཅིག་ཚོགས་པའི་སྐབས་དེ་ཐུ་ཝའི་གྲྭ་པ་ཅིག་གིས་ཨ་ནི་གུང་ཐང་རིན་པོ་ཆེ་སྐུ་ཕྲེང་བཞི་པ་ཡིན་ན་ལྔ་པ་ཡིན་ན་ཅིག་ཕེབས་པའི་ཨ་ནི་ཕ་གིའི་དགོན་པ་ཅིག་ཕྱག་བཏབ། ཨ་ནི་གྲྭ་པ་10་ཐམ་པ་བླ་བྲང་བཀྲ་ཤིས་འཁྱིལ་ཁྲིད་བྱས་ཨ་ནི་འདོན་ཆོ་ག་དང་ཕྱག་ལེན་ཚང་མ་བསླབས་པ་རེད་ཟེར་དེ་འདྲ་གནས་ཚུལ་ཅིག་འདུག་ད་ཅིག་ད་དེ་ཚོ་གནས་ཚུལ་ནང་རིམ་པས་རིམ་པས་ཐོན་ཡོང་གི་རེད། དེ་ནས་དགེ་བཤེས་ལགས། ད་ཅིག་ཡུ་ཁུ་རེན་ནང་ད་ལྟ་ཅིག་བོད་པའི་ཆོས་ཚོགས་ཡིན་ན་རེད། རིག་གཞུང་གི་སྟེང་ནས་ཡིན་ན་རེད། དེ་ཚོ་ཅིག་ཡང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ཁྱབ་ཀྱི་ཡོད་པ་ནང་བཞིན་ཅིག་ཡུ་ཁུ་རེན་ནང་ག་ཚོད་ཙམ་ཁྱབ་ཀྱི་འདུག་ད་ཡུ་ཁུ་རེན་ལ་ད་ཅི་ཡང་མཐོང་ཡ་མི་འདུག་ཟེར་ན་ནི་ད་ག་ང་རས་མ་མཐོང་པ་ཡིན་གྱི་རེད་མ་གཏོགས། སྤྱིར་བཏང་ང་ད་མང་པོ་ཞེ་ཅིག་ས་ཆ་མང་པོ་ཞིག་ཕྱིན་པ་ཡིན། ཁོ་ཚོ་གི་དེ་བསླབ་གཞི་དེའི་དོན་དག་ལ་ཕྱིན་པ་ཡིན་ཏེ། ང་ལ་ཡང་དགོན་པ་ཟེར་ཡ་དེ་འདྲ་ཅི་ག་བྱས་མ་སོང་། ཨ་ནི་དམིགས་བསལ་གྱི་རྟགས་མཚན་ག་རེ་འདུག་ཟེར་ན། ང་གྲྭ་ཆས་གོན་དུས་ཙང་ཧ་ལས་ལས་ཧོན་ཐོར་ཐོར་བྱས་ནས་ལམ་ཁར་འགྲོ་དུས་ལྟ་བསྡད་ཀྱི་འདུག་སློབ་གྲྭ་ཁག་ལ་འགྲོ་དུས་ལྟ་བསྡད་ཀྱི་འདུག་ལོ་ཆུང་ངུ་འདི་ནི་ཁྱེད་རང་ཀུང་ཀུང་ཤེས་ཀྱི་ཡོད་པས་སྐད་ཆ་དྲིས་ཀྱི་འདུག་མ་གཏོགས་ཅིག་གཞན་པའི་རྒྱུས་ཞེ་དྲག་མི་འདུག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བོད་པའི་གནས་སྟངས་ཀྱི་ཐོག་ལ་རྒྱུས་མངའ་ཧ་ཅང་སྐྱོ་པོ་རེད་ཤག་ད་དཔེ་ཡ་མཚན་པ་ཅིག་ལ་སྟབས་མ་འགྲིག་ཅིག་ལ་ག་རེ་ཐུག་སོང་ཟེར་ན། ཨ་ཅག་ཅིག་དང་ཅོ་ལགས་ཅིག་བྱས་ཁོ་རང་ལ་བུ་མོ་གཅིག་འདུག་དུད་ཚང་གཅིག་ནང་ལ་མི་གསུམ་ཡིན་ཆོག་ཅིག་གཅིག་ཐུག་སོང་། ཨ་ནི་མི་དེ་ཐུག་བྱས་ག་རེ་བྱས་སོང་ཟེར་ན། ཀིབ་རང་ལ་རེད། ཟ་ཁང་ཅིག་སྒོ་འགྲམ་ནས་ཐུག་ནས་ངས་གྲྭ་ཆས་གོན་བྱས་འགྲོ་ཡོད། འོ་ང་ཞུས་ནས་ཨ་ནི་ཁྱེད་རང་བོད་པ་ཡིན་པས་ཟེར་གྱི་འདུག་ཡིན་བྱས་པ་ཡིན་པ། དེ་དུས་ཨ་ནི་ང་ཚོ་ནོར་མེད་ན་ཁྱེད་རང་ཨ་ནི་ང་ཚོས་མཐོང་མྱོང་ཤག་ཟེར། ཨ་ནི་ག་འདྲས་མཐོང་མྱོང་པ་ཟེར་ནས། སྔོན་མ་འདི་གཅིག་འདུག་བ། བོད་པའི་སྐོར་ལ་ཡ་ད་ལྟ་བཙན་བྱོལ་ནང་ལ་བྱམས་བརྩེ་ཟེར་ཡ་ཅིག་ཨིན་ཇི་སྐད་ལ་ག་རེ་ཟེར་ན། Compassion in Exile ཟེར་མཁན་ཅིག་གི་རྒྱལ་བ་རིན་པོ་ཆེ་གི་ལོ་རྒྱུས་དང་བོད་ཀྱི་ལོ་རྒྱུས། བོད་ནང་ལ་ཟིང་ཆ་ལངས་ནས་རྒྱ་མིས་ཞེ་པོ་ཉེས་རྡུང་བཏང་པའི་དེ་འདྲའི་བརྙན་ཐུང་ཅིག་འདུག་བ། དེ་འདྲས་ཅིག་ཁོ་གཉིས་ཡིན་དེ་ན་ང་ཡོད་རེད་དེ། ཨ་ནི་སྐབས་དེ་དུས་བར་ལ་ཁོ་གཉིས་ཀྱིས་དེ་ཨ་ནི་ཡུ་ཀེ་རེན་སྐད་ལ་བསྒྱུར་ནས་དེ་ཡོད་ནས་བསྒྱུར་ནས་ཨ་ནི་བོད་པའི་སྐོར་ལ་དེ་འདྲས་བསྟན་གྱི་ཡོད། བྱས་ཙང་ད་ད་རེས་དེ་ནང་ལ་ཡོད་པའི་མི་གཅིག་མ་ཤི་བ་དེ་སླེབས་ཡོང་དུས་ཡིན་གཅིག་མིན་གཅིག་ཅིག་ཐུག་གི་ཡོད་ཟེར་ནས་ང་ཚོ་དུས་ཚོད་ཚོད་བྱས་ཇ་ཅིག་བཏུང་བྱས་ཟ་ཁང་ཅིག་ནང་བསྡད་པ་ཡིན། ཨ་ནི་དེ་ནས་ཉི་མ་གཅིག་ཁོ་རང་གིས་ད་ལྟ་ཀིབ་ཀྱི་གྲོང་ཁྱེར་རང་གི་སྐུ་ངོ་མཁྱེན་གྱི་རེད། ད་ལྟ་ད་གནད་འགག་ཆེ་ཤོས་རེད་དེ། 2014་ལ་དམག་ཅིག་བརྒྱབ་ནས་མི་མང་པོ་ཅིག་ཤི་བྱས་དེའི་འཁྲིས་ལ་ཡ་ཁོ་ཚོ་པར་དེ་གའི་བསྒྲིགས་ཤག་དེའི་འཁྲིས་དེ་ད་མགྲོན་ཁང་མཐོན་པོ་ཅིག་འདུག་དེའི་ནང་ལ་ཡ་ཅིག་འཚམས་འདྲི་ཅིག་གལ་ཆེ་དོན་ཅིག་གི་གཏམ་བཤད་བྱེད་ས་དེ་གཡར་གྱི་འདུག་བ། དེ་འདྲའི་ཅིག་ལ་ཡང་ཁོ་གཉིས་གོ་སྒྲིག་བྱས་ནས་བོད་ཀྱི་གནས་ཚུལ་ཅིག་བཤད་རོགས་བྱེད་ཟེར་ནས། ཨ་ནི་ངས་དེ་བརྙན་ཐུང་ད་ག་རང་རྒྱབ་ལ་བསྟན། ཨ་ནི་ང་དངོས་ཡོད་གནས་ཚུལ་གྱི་མི་དེ་ཡིན་པ་ཁོ་ཚོས་འགྲེལ་བཤད་བརྒྱབ་འདུག་ཨ་ནི་ཞེ་དྲག་གི་ཁོ་རང་ཚོའི་ཚོར་བ་དང་དེ་འདྲའི་ཡག་པོ་བྱུང་སོང་། དེ་ལ་བརྟེན་ནས་དེ་བ་གསར་འགོད་པ་མང་པོ་སླེབས་ནས་ཨ་ནི་གསར་འགྱུར་མང་པོ་བསྟན་གྱི་བྱུང་སོང་། ཨ་ནི་དེའི་དུས་དེབ་བྲིས་མཁན་དེ་འདྲ་སླེབས་བྱས་ཁྱབ་བསྒྲགས་མང་པོ་ཕྱིན་ནས་ ད་ང་ཚོ་ཚུར་ལོག་ག་ཐུབ་ན་ད་བོད་ཉི་མ་ཤར་བ་རེད། དེ་ནང་ལ་ཆགས་སོང་བསམ་པ་རེད། ཚང་མས་ཧ་གོ་ནི་ཅིག་ཆགས་བསྡད་ཤག་དེ་འདྲས་རེད་ལ། དེ་ད་གོང་ད་ཅིག་ཨུ་རུ་སུ་འཐོར་ཞིག་ཕྱིན་ཚར་བའི་རྗེས་ལ་ད་ཅིག་དེའི་ཉེ་འཁོར་གྱི་ད་ལི་ཐུ་ཨེ་ནི་ཡ། ལ་ཐི་བི་ཡ། ཨེ་སི་ཊོ་ནི་ཡ་ལྟ་བུའི་ད་རྒྱལ་ཁབ་མང་པོ་ཅིག་གིས་ཅིག་བོད་དོན་ལ་རྒྱབ་སྐྱོར་དང་བོད་པའི་བོད་དོན་སྐྱིད་སྡུག་དེ་ཧ་གོ་མཁན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡུ་ཁུ་རེན་དེ་ཨུ་རུ་སུའི་འོག་ནས་ཅིག་རང་བཙན་ཐོབ་ཚར་བའི་རྗེས་ལ་ཅིག་ཡུ་ཁུ་རེན་གྱི་གྲོས་ཚོགས་ནང་ཡིན་ན་རེད། ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་རེད། ཅིག་ཡུ་ཁུ་རེན་རྒྱལ་ཡོངས་ནང་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་རེད། ཅིག་དེ་འདྲ་གི་ཡོད་ན་མེད་ན། ཡང་རྣམ་པ་ཚོས་ལྷག་པར་དུ་ཁྱེད་རང་རུ་སོག་སྐུ་ཚབ་དོན་གཅོད་གནང་བའི་སྐབས་དེ་ཅིག་ཡུ་ཁུ་རེན་ནང་འབྲེལ་བ་ར་དེ་འདྲ་བྱུང་ཡོད་ན། རེད། ཡུ་ཁུ་རེན་ལ་འབྲེལ་བ་བྱུང་རེད། ད་ང་ཕར་དོན་གཅོད་ཐེངས་མ་གཉིས་ཤིག་ཐོན། དོན་གཅོད་བྱེད་པའི་སྐབས་དང་པོའི་སྐབས་ལ་ད་དམིགས་བསལ་ཕར་ཐད་ཀར་འབྲེལ་བ་ཟེར་མ་བྱུང་། ང་ཚོ་ཤུགས་ཆེ་དེ་ར་ཤི་ཡ་ནང་བྱས་ཏེ། སྐབས་གཉིས་པའི་སྐབས་ལ་2008ནས་15རེད་བ། དེ་དུས་ང་ཡུ་ཁུ་རེན་ལ་ཕར་ཐེངས་མ་ཕལ་ཆེར་གཉིས་ཙམ་སླེབས་ཡོད་ས་རེད། བོད་དོན་སྐོར་ལ་གཏམ་བཤད་བྱེད་ག་ཤོག་ཟེར། དེ་བྱས་ཨ་ནི་དེ་འདྲ་ཡུ་ཁུ་རེན་གྱི་རྒྱལ་ས་ཀིབ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད། Tibetan Support Group། དེ་འདྲ་སོང་ཙང་སཔོར་ཊི་གུ་རུབ་ཀྱི་དེ་འདྲ་ང་ཚོ་རྒྱལ་སྤྱིའི་ཚོགས་འདུ་ཚོགས་ཀྱི་ཡོད་རེད། རྡ་རམ་ས་ལ་ཚོགས་རེད། ཨ་ནི་དེ་འདྲ་འཇར་མ་ནི་བྱས། རྒྱ་གར་ལྡི་ལི་ཅིག་ཚོགས། དེ་དུས་ག་ལ་ཁོ་རང་ཚོ་སྐུ་ཚབ་དེ་བཅར་གནང་རེད། དེ་བྱེད་དུས་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ཡིན་ན་གྲོས་ཚོགས་ནང་ལ་དེ་འདྲ་ཡང་ལུང་པ་གཞན་པ་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་འདི་འདྲ་དམིགས་བསལ་ཟེར་མཁན་ཡོད་མ་རེད། དེ་བྱེད་དུས་ད་ཅིག་ཆོས་ཕྱོགས་ཐོག་ནས་ད་ལྟ་ག་རེ་ཟེར་རེད། ཕར་ལ་མ་བོད་པ་ཁ་ཤས་ཤིག་སླེབས་བསྡད་རེད། ད་ལྟ་ངས་ཧ་གོ་བ་དེ་ལ། འབྲི་གུང་ད་ལྟ་བཀའ་བརྒྱུད་ཀྱི་ད་ལྟ་དགའ་ཆེན་རིན་པོ་ཆེ་དང་ཨ་ནི་གྲུབ་དབང་ནོར་བུ་རིན་པོ་ཆེ་ཁོ་རང་ཚོ་ཕར་ཕེབས་ནས་ཨ་ནི་གསུང་ཆོས་གནང་བ་ནས། ཨ་ནི་ད་ལྟ་བྱང་དེ་ཡིན་པ་རྫོང་སར་མཁྱེན་བརྩེ་བྱས། ཨ་ནི་ད་ལྟ་རྫོགས་ཆེན་གྱི་ད་ལྟ་ནམ་མཁའི་ག་རེ་ཟེར་རིན་པོ་ཆེ་ཁོ་རང་ཚོ་ཕར་ཕེབས་ནས་ཆོས་ཚོགས་ད་ཕར་དགོན་པ་ཟེར་མཁན་ཡོད་མ་རེད། ཆོས་ཚོགས་ཁ་ཤས་ཅིག་ཡོད་རེད། ལྷག་པར་ཤུགས་ཆེ་ཤོས་དེ་ཕར་ལ་མ་ཀམ་ཚང་གི་ཆོས་ཚོགས་དེ་འདྲ་འདུག་ང་འགྲོ་དུས། ཨ་ནི་ད་ལྟ་འབྲི་གུང་བཀའ་བརྒྱུད་ཀྱི་དེ་འདྲ་ཆོས་ཚོགས་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་བོད་པ་ཕར་ཁ་ཤས་ཅིག་ཕེབས་ཡོད་རེད། དེ་འདྲ་སོང་དུས་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་ཆེན་པོ་ཡོད་པ་ཅིག་ང་རང་ཚོར་སྣང་བྱུང་། ལྷག་པར་དུ་བོད་པའི་སྨན་ཐོག་ལ་ཁོ་ཚོ་དོ་སྣང་ཞེ་དྲག་ཡོད་རེད། ད་ལྟ་ཕར་དུ་སྨན་རྩིས་ཁང་ནས་ཐོན་པ་ཌོག་ཊར་བློ་བཟང་ཞུ་མཁན་ཅིག་ཡོད་རེད། བུད་མེད་ཅིག་མོ་རང་ཕར་སྨན་ཁང་ཅིག་བཙུགས་ནས་དེ་འདྲ་ཀིབ་རང་ལ་ཡོད་རེད། དེ་བྱེད་དུས་སྤྱིར་བཏང་དེ་འདྲ་ཡུཀ་རེན་གཅིག་པུ་མ་རེད། དེ་འདྲ་དམར་ཤོག་གི་རྒྱལ་ཁབ་དེ་ན་གང་ཟག་བོད་པའི་སྨན་དེ་ཞེ་དྲག་སྐད་གྲགས་ཆེན་པོ་རེད། སྔ་མ་བོད་པའི་སྨན་གཞུང་དེ་འདྲ་རྒྱུད་བཞི་དེ་ཚོ་ཚང་མ་ར་ཤན་སྐད་ནང་བསྒྱུར་བསྡད་ཡོད་རེད། ཨ་ནི་Tibetan Medical Atlas ཟེར་མཁན་དེ་ར་ཤན་ནང་བསྒྱུར་ཚར་ཏེ་བོད་པའི་སྨན་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད་ཕ་ལ་མ། དེ་བྱེད་དུས་འོ་ད་ནི་ཀིབ་ལ་སྨན་རྩིས་ཁང་གཞུང་དང་མ་རེད། མོ་རང་སྒེར་གྱི་དེ་འདྲ་སྨན་ཁང་ཅིག་བཙུགས་པ་ཡོད་རེད། ད་དེ་ནས་དགེ་བཤེས་ལགས། ད་ཁྱེད་རང་གི་ངོ་ཤེས་པ་དེ་འདྲ་མང་པོ་ཅིག་གཅིག་བཏང་ན་བཙན་བྱོལ་ད་ཁྱིམ་མཚེས་རྒྱལ་ཁབ་ཁག་ཅིག་འགྲོ་གི་ཡོད་ཀྱི་རེད། གཅིག་བཏང་ན་ཁ་པར་དེ་འདྲ་གང་ནས་ཅིག་འབྲེལ་བ་ཡོང་གི་ཡོད་ཀྱི་རེད། ཨ་ནི་ཁོ་རང་ཚོ་ཅིག་ད་དཀའ་ངལ་ཆེན་པོ་ཅིག་འཕྲད་པའི་སྐབས་དེ་ད་ཚུར་སྐྱབས་འཇུག་སོགས་ར་མ་སོང་ན་ཅིག་ག་རེ་ག་རེ་ཞུ་གི་འདུག་ཨ་ནི་ཁྱེད་རང་ངོས་ནས་ཅིག་ཕར་ཅིག་ལམ་སྟོན་སོགས་ར་དེ་ག་རེ་ག་རེ་བྱེད་ཀྱི་ཡོད། ལགས་འོང་། ད་དེ་ཧ་ལས་པའི་སེམས་པ་སྐྱོ་པོ་འདུག་ཁ་སང་ཏ་རིག་24གི་ཨ་ནི་ཞོགས་པའི་དེ་ནས་ཁོ་ཚོས་ང་ལ་ཚུར་ཁ་པར་སླེབས་ནས་ད་དཔེ་བསགས་སོང་ཟེར། ད་དཔེ་ཞེ་པོ་སྡུག་ཅག་བྱུང་སོང་། དེ་དུས་ད་རྒྱལ་བ་རིན་པོ་ཆེ་གིས་དབུས་པའི་བོད་ཀྱི་བླ་མ་དང་དགེ་འདུན་པ་ཚོ་གིས་ད་ཐུགས་སྨོན་སྐྱབས་འཇུག་གནང་བྱས་སྐྱོར་ནས་མྱུར་དུ་དཀའ་ངལ་དེ་ལས་གྲོལ་ཐུབ་ཡ་ལ་སྨོན་ལམ་རྒྱག་རོགས་བྱེད་ཟེར་ཞུ་རོགས་བྱེད། དགེ་བཤེས་ལགས་ཀྱིས་དེ་འདྲ་རྒྱག་རོགས་བྱེད་ཟེར་གྱི་འདུག་དེ་ནས་ད་དེ་གའི་ཆེད་བྱས་ཏ་རིག་24དགོང་དག་ནས་ད་ལྟ་བར་དུ་མ་ཆད་པར་མཚན་གྱི་ཆུ་ཚོད་12ནས་2པ་ཙམ་བར་དུ་ལ་ཁོང་ཚོ་ལ་ཡ་ཅིག་སྨོན་ལམ་བཏང་ཡ་དང་ནི་བསླབ་བྱ་རྒྱག་ཡ། ད་བསླབ་བྱ་རྒྱག་དུས་དམིགས་བསལ་གྱི་གསར་པ་གང་ཡང་མི་འདུག་ང་ཚོ་བོད་ཀྱི་གནས་ཚུལ་དེ་ང་ཚོས་བྱུང་ཚར་བའི་ཚུལ་དེ་ལ་དཔེ་བཞག་ནས་ཁྱེད་རང་ཚོ་ད་གང་ཡང་མ་རེད་ཟེར། ད་ལྟའི་གནས་སྐབས་ལ་དེ་འདྲས་བྱས་ད་དཔེ་ང་ཚོ་དཔེར་ན་ལོ་ངོ་60གཞུག་ལ་ང་ཚོ་ལུང་པ་ལོག་ཐུབ་ཡོད་མ་རེད། སྐབས་དེ་དུས་ཧི་མ་ལ་ཡ་བརྒྱུད་ནས་ཡོང་དུས་སུ་གཅིག་གིས་དེ་འདྲས་ཀྱི་སེ་གོལ་གནས་མལ་དྲན་གྱི་ཡོད་མ་རེད། ཁྱེད་རང་ཚོ་ལ་དེ་འདྲས་འདུག་བ། ཁྱེད་རང་ཚོ་འགྲོ་ན་ཡག་ཤོས་རེད། ཕར་འགྲོ་བཞག་ན་ཡག་ཤོས་རེད་མ་གཏོགས་དེ་བསྡད་བཞག་ན་བམ་དང་དེ་གས་བསམ་བློ་གང་ཡང་བཏང་ཡ་མི་འདུག་ཉེན་ཁ་ཆེ་བོ་རེད་ཟེར་ལབ་དུས། དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་འགྲོ་བས་ན་ག་འདྲས་བྱས་འགྲོ་དགོས་མིན་ཐོག་ལ་ད་ང་ཚོ་འབྲེལ་བ་ཡག་པོ་ཡོད་ཙང་ཨ་ནི་ཁོ་བོད་པའི་སྒོ་ཤེས་དགོས་རེད། མོ་རྒྱག་ཡ་ད་རྩིས་བཞག་ཡ་ད་ཁོ་ཚོ་གང་དགོས་ཧ་གོ་དགོས་རེད། ཡིད་ཆེས་བྱེད་དགོས་རེད། དེ་དུས་ད་འོ་དེ་ས་ཆ་ལམ་ཁ་འགྲོ་སྟངས་དེ་འདྲས་ཡོད་རེད། ལུང་པ་དེར་འགྲོ་ས་ཡོད་རེད། དེ་འདྲས་འགྲོ་ས་ན་ལུང་པ་དེ་ལ་འགྲོ་ན་ག་འདྲས་འདུག་ལམ་ཁ་དེ་ནས་འགྲོ་ན་ག་འདྲས་འདུག་ག་དུས་འགྲོ་ན་ག་འདྲས་འདུག་ཨ་ནི་མོ་རྒྱག་རོགས་ཟེར་འདུག་ཨ་ནི་ད་ང་ཉིན་རེ་མོ་རྒྱག་དགོས་མ་རེད། ད་ངའི་སྤུན་ཀྱག་ང་གཅིག་པ་གཅིག་རྐྱང་ང་གཉིས་ཚད་མ་རེད་བ། ངའི་སངས་རྒྱས་ཟེར་མཁན་ད་ལྟ་སུད་སི་ཛུ་རིག་ལ་ཡོད་རེད། ཨ་ནི་ཁོ་རང་མོ་ཐིག་པོ་ཞེ་པོ་ཡོད་རེད། ཨ་ནི་ཁོས་དགོང་དག་ཁོས་མོ་བརྒྱབ། ད་ཁོ་ཚོའི་ད་མིང་སྐྱེས་ཚེས་དེ་ག་ཡོད་རེད་བ། དེ་བྱས་ཨ་ནི་ངས་དེའི་མཇུག་ལ་ཡ་བར་ཆད་རེད་ཞབས་རིམ་ག་རེ་ཡོད་ན་དེ་ངས་བྱས། ཨ་ནི་ཁོ་ཚོའི་ལམ་ཁ་དེ་ནས་འགྲོ་ན་ཡག་པོ་འདུག་ས་ཆ་དེ་ལ་འགྲོ་ན་ཡག་པོ་འདུག་མོ་ཐིག་པོ་ཡོད་ཙང་ཨ་ནི་ཁོས་མོ་དེ་གླ་ཆ་ནི་ཨ་ན་ཅིག་སྤྲད་དགོས་མ་རེད། དེ་རིང་རང་རེད། དེ་འདྲས་བྱས་ནས་བྱས་བྱས་དེང་སང་ང་གཉིས་མཉམ་པོ་ལས་ཐོག་རྩུབ་རེ་ཅིག་ད་ དེ་ཕལ་ཆེར་ཕལ་ཆེར་ཆུ་ཚོད་30་བས་དེ་ཁོ་ཚོའི་ཆེད་དུ་ཨ་ནི་ངས་བསླབ་བྱ་རེ་རྒྱབ་མ་རྒྱབ་བྱས་འདུག་སེ་བྱས་ནས་ལམ་སྟོན་བྱས་བྱས་ད་མང་པོ་ཞེ་ཅིག་ད་སྐྱེ་དམན་དང་སྤུ་གུ་མང་ཆེ་ང་ཚོ་ངོ་ཤེས་པ་མང་ཆེ་ད་དཔེ་དེ་ཕྱི་ལོགས་རྒྱལ་ཁབ་མང་ཆེ་ལ་བྲོས་ཚར་སོང་། ག་ལ་གང་འཚམ་ཅིག་ནས་ཡང་ཡུ་ཀེ་རེན་ཡིན་པ་གང་ཞིག་ལ་ཡང་ཁུག་ཀྱོག་དེ་འདྲས་ལ་འགྲོ་མཁན་ག་ལ་གང་འཚམ་བྱུང་། དེ་འདྲས་བྱས་ནས་ད་གང་ལྟར་ཡང་ཅིག་ད་ལྟ་ཆེ་འུ་ཐུག་པའི་སྐབས་ལ་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་སེམས་ཟ་ཟེར་དུས་ང་ཚོས་ད་རྒྱལ་བ་རིན་པོ་ཆེ་གི་རྒྱུན་དུ་བསླབ་བྱ་ཅིག་ཡོད་རེད་བ། དེ་གས་ང་ཚོ་ཕར་ལན་སྐྱེལ། ཨ་ནི་ནས་ཏིས་ཤེས་པ་དེ་གས་ལབ་ནས་ཞེ་པོ་ཕན་ཐོགས་བྱས་ནས་ཁོ་ཚོ་དཔེ་ཅིག་དངོས་གནས་མེད་ཀྱང་ཆུ་བཞུར་བ་ནང་བཞིན་བྱས་ཅི་བསམ་ས་རེད་ཅིག་ད་བློ་སྟོབས་རེ་སྐྱེ་ཐུབ་ཀྱི་འདུག་དེ་རེད་ཤག་ལགས། ད་དེ་ངའི་དྲི་བ་མཐའ་མ་དེ་སྐུ་ངོ་རབ་རྒྱས་ལགས། ད་རྣམ་པ་ཚོ་ད་ཅིག་གོང་དེ་ནས་ད་ཡུ་ཁུ་རེན་ན་82ལོ་སློབ་སྦྱོང་བ་ཕེབས་པ་ཡིན་གསུང་གི་འདུག་ད་དེ་ནས་དེ་འདྲ་ཡིན་པ་ཡིན་ན་ཅིག་ཨུ་རུ་སུ་དམར་ཤོག་དང་བཙན་བྱོལ་བོད་གཞུང་དེ་དངོས་གནས་འབྲེལ་བ་བྱུང་ཡོད་རེད། རེད། འབྲེལ་བ་བྱུང་བ་རེད། འབྲེལ་བ་དང་པོ་དེ་ད་ངས་ངོས་འཛིན་འདི་འདི་ཞུ་དགོས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེ་79ལོར་རེད་དོ། དེ་ད་འགོ་ཚུགས་པ་རེད་ཅེས་ངས་ངོས་འཛིན་ཞུས་བསྡད་དགོས། བཙན་བྱོལ་གཞུང་དང་ད་ལྟ་ཨུ་རུ་སུ་དམར་ཤོག་སྐབས་ལ་འབྲེལ་བ་དེ། དེ་ཚོ་ལ་སྐུ་ཚབ་ཐེངས་མ་ཁ་ཤས་ཅིག་ཕེབས་གནང་ཤག་ཨ་ནི་ང་ཚོ་སློབ་ཕྲུག་གསུམ་བཏང་གནང་། དེ་ཚོ་ལ་སྐུ་མདུན་ད་82 86 91 92 93 94སྐབས་དུ་ཕར་ཆིབས་བསྒྱུར་གནང་རེད། དེ་མཇུག་ལ་ད་པུ་ཏིན་དེ་དབང་ཆ་ནང་སླེབས་ནས་2001གི་ཕྱི་ཟླ་7པ་ནས་སོང་ནས་ད་རྒྱ་ནག་དང་ཁོ་རང་ཚོ་ཕར་ཆིངས་ཤིག་བཞག་དེ་མཇུག་ལ་ཨ་ནི་སྐུ་མདུན་ཕར་ཆིབས་བསྒྱུར་དེ་ད་ཅུང་ཟད་དཀའ་ངལ་ཞིག་འདུག་འཕྲད་བསྡད་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཨུ་རུ་སུ་སྐུ་ཚབ་དོན་གཅོད་ཟུར་པ་སྐུ་ངོ་ངག་དབང་རབ་རྒྱས་ལགས་དང་དགའ་ལྡན་ཚོགས་ཆེན་འོས་ཟུར་དགེ་བཤེས་ནོར་བཟང་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་བཀའ་དྲིན་ཆེ་ཞུ་བ་དང་། དེ་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ།